ད་རེས་ཉེ་ཆར་ཕྱི་ཚེས་21་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་མི་མང་སྟོང་ཕྲག་མང་པོས་ཐོག་མར་ཁྲོམ་གཞུང་གི་ནང་ལ་ཞི་བའི་གོམ་བགྲོད་བྱས་ཏེ། ཉེ་ཆར་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་ལ་ངོ་རྒོལ་དང་། སྤྱིར་ཧོང་ཀོང་གི་དམངས་གཙོའི་རང་དབང་ཐོབ་ཐང་གི་ཐོག་ལ་རྒྱ་ནག་པེ་ཅིན་སྲིད་གཞུང་གི་ཕྱོགས་ནས་ཐེ་གཏོགས་དང་གནོད་སྐྱོན་གཏོང་ཐབས་བྱེད་ཀྱི་ཡོད་པའི་བློ་འཚབ་སེམས་ཚོར་དྲག་པོའི་ཐོག་ནས་སྐད་འབོད་བྱས་པའི་རྗེས་སུ། མི་མང་ངོ་རྒོལ་བ་རྣམས་ཀྱིས་རྒྱ་ནག་པེ་ཅིན་སྲིད་གཞུང་གི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་མིག་ཆུ་རྫས་རླངས་གློད་གཏོང་དང་འགྱིག་མདའ་བརྒྱབ་པ་དང་ཉེས་རྡུང་བཏང་སྟེ་མི་ཚོགས་ཁ་འཐོར་གཏོང་ཐབས་བྱེད་པའི་དུས་རིང་ལ་འུར་ཟིང་ཆེན་པོ་བྱུང་ཡོད་པ་རེད། མི་མང་ངོ་རྒོལ་བ་འགའ་ཞིག་གིས་རྒྱ་ནག་གི་དོན་གཅོད་ལས་ཁུངས་ཀྱི་མདུན་གྱི་རྒྱལ་རྟགས་ལ་ཚོན་ནག་པོ་བྱུགས་པ་དང་། ངོ་རྒོལ་གྱི་འབོད་ཚིག་བྲིས་པ་དང་། སྒོ་ངའི་གཏོར་སྐྱོན་དང་བདེ་སྲུང་གི་པར་ཆས་ལ་ཚོན་ནག་པོ་གཏོར་བ་སོགས་བྱས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། རེས་གཟའ་ཉི་མའི་ངོ་རྒོལ་ལས་འགུལ་འདི་ནི་ཉེ་ཆར་ཕྱི་ཟླ་6་པའི་ནང་ལ་ཧོང་ཀོང་ས་གནས་སྲིད་གཞུང་གི་ཁྲིམས་འགལ་དོགས་ཅན་པ་རྣམས་རྒྱ་ནག་སྐམ་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་ལ་མི་མང་གིས་གཟའ་འཁོར་མང་པོ་བསྟུད་མར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཏེ། 1997་གྱི་ལོ་ལ་དབྱིན་ཇི་གཞུང་གིས་ཧོང་ཀོང་འདི་བཞིན་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་པའི་རྗེས་སུ། མངའ་ཁུལ་གྱི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་གྱི་སྲིད་གཞུང་འདིའི་ཐོག་ལ་སྲིད་དོན་དང་སྤྱི་ཚོགས་ཀྱི་ངོ་རྒོལ་དུས་ཟིང་གི་དཀའ་རྙོག་གཞི་རྒྱ་ཆེ་ཤོས་ཤིག་ལ་གདོང་ལེན་བྱེད་བཞིན་པ་རེད། རེས་གཟའ་ཉི་མའི་ཉིན་མོ་མི་མང་ངོ་རྒོལ་བ་ཚོས་ཐོག་མའི་དགོས་འདུན་ལྟར། ཁྲིམས་འགལ་དོགས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་འདི་རྩ་བ་ནས་ཕྱིར་བསྡུ་དང་། སྤྱི་ཁྱབ་འགན་འཛིན་པ་ཁེ་རི་ལེམ་དགོངས་ཞུ་དང་། དེ་བཞིན་བདེ་འཇགས་ཉེན་རྟོག་པས་མི་མང་གི་ཐོག་ལ་གདུག་རྩུབ་ཆེ་བའི་བྱ་སྤྱོད་ལག་ལེན་བསྟར་བ་འདིའི་ཐད་ལ་རང་དབང་ལྡན་པའི་དྲི་ཞིབ་བྱེད་དགོས་པ་དང་། དེ་བཞིན་ཧོང་ཀོང་གི་དམངས་གཙོའི་རང་དབང་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེའི་བར་ན་གཟའ་ཉི་མའི་ཉིན་མོ་ཐོག་མར་ཁྲོམ་གཞུང་གི་ནང་ལ་རྔམ་སྟོན་ཁྲོམ་སྐོར་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཧོང་ཀོང་གི་ས་འོག་མེ་འཁོར་འབབ་ཚུགས་ཤིག་ཏུ་ཁྲིམས་འགལ་རུ་ཚོགས་པར་དོགས་གཞི་བྱས་པའི་སྟོད་གོས་དཀར་པོ་གོན་པའི་མི་ཚོགས་ཤིག་གིས་མེ་འཁོར་གྱི་འགྲུལ་པ་མི་མང་གི་ཐོག་ལ་ལྕགས་རང་དང་རྒྱུག་པ་སོགས་འཁྱེར་ཏེ་གཏོར་རྒོལ་བྱས་པའི་ནང་ལ་གསར་འགོད་པ་ཞིག་ཐེ་བའི་མི་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཧོང་ཀོང་གི་མི་སེར་འདི་ཡིས་བརྗོད་དོན། We urge ང་ཚོས་ཧོང་ཀོང་སྲིད་གཞུང་ལ་ཧོང་ཀོང་འདི་རྩ་མེད་གཏོར་བཤིག་གི་ཕྱོགས་སུ་མ་ཁྲིད་རོགས་ཞེས་འབོད་སྐུལ་ཞུ་གི་ཡོད། རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཚོས་ཀྱང་མེ་འཁོར་འབབ་ཚུགས་སུ་དམངས་གཙོ་དོན་གཉེར་བ་མི་མང་གི་ཐོག་ལ་གཏོར་རྒོལ་བྱས་པ་འདི་ནི་གློ་བུར་སྟེས་དབང་གིས་བྱུང་བ་ཞིག་མ་ཡིན་པར། མི་མང་ལ་འཇིགས་སྐུལ་བྱེད་རྒྱུའི་ངན་ཇུས་ཤིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ཁ་ལའུ་ཏི་ཡ་མོག་གིས་བརྗོད་དོན། It's heart-wrenching in a supposedly safe city called Hong Kong. ཧོང་ཀོང་གི་ནང་ལ་ཁྲིམས་ལུགས་ཀྱི་དབང་སྒྱུར་ལ་བརྩི་སྲུང་བྱེད་དགོས་ལུགས་བརྗོད་མཁན་དབང་འཛིན་པ་ཚོ་ལ་ཞུ་རྒྱུར། མདང་དགོང་བྱུང་བའི་གནས་ཚུལ་འདི་ནི་སྟེས་དབང་གིས་བྱུང་བ་ཞིག་མ་ཡིན་པར་ཆེད་མངགས་བཀོད་སྒྲིག་བྱས་པ་ཞིག་རེད། དེར་བརྟེན་རྒྱ་ནག་གཞུང་དང་ཀེ་རི་སྲིད་གཞུང་དང་དེ་བཞིན་བདེ་འཇགས་ཉེན་རྟོག་ལས་ཁུངས་བཅས་ཀྱིས་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་བྱས་ཏེ་ཧོང་ཀོང་མི་མང་ཚོ་ལ་དགོངས་སེལ་ཞུ་དགོས་ཀྱི་རེད། ཅེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་བདེ་འཇགས་ཉེན་རྟོག་པས་རེས་གཟའ་ཉི་མའི་ཉིན་མོ་དམངས་གཙོ་དོན་གཉེར་བའི་ཐོག་ལ་གཏོར་རྒོལ་བྱེད་མཁན་དུ་དོགས་གཞི་ཅན་མི་དྲུག་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གི་མགྲིན་ཚབ་པ་ཞིག་གིས་ཧོང་ཀོང་གི་ནང་ལ་དྲག་ཟིང་དོན་རྐྱེན་འདིའི་རྒྱབ་ཏུ་ཨ་མི་རི་ཀ་ཡོད་པའི་སྐྱོན་འཛུགས་བྱས་ཏེ། ཨ་མི་རི་ཀར་ཧོང་ཀོང་ནས་རང་གི་ཐེ་བྱུས་ཀྱི་ལག་པ་ནག་པོ་ཟེར་བ་དེ་ཕྱིར་འཐེན་བྱེད་དགོས་ཞེས་ཉེན་བརྡ་བཏང་ཡོད་པ་རེད།